དཔེ་མ་ཚད། ལྷན་རྒྱས་ཁམས་བཟང་། ང་ནི་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ཡིན། ད་རེས་ང་ཚོ་ཡོང་ཡ་ཏོག་ཙམ་ཕྱི་མོ་འདྲ་རེད་དེ། དེ་ནས་ཁྲོམ་སེ་ག་ལ་ཅ་ལག་གོང་ཚ་པོ་དེ་འདྲ་ཉོ་ཡ་འདུག་གི་ཅིག་ལྟ་ག་འགྲོ། འགྲོ། ཨོ། ཁོང་ཚོ་ཚོང་ཞེ་པོ་རྒྱག་གི་འདུག་ཨ་ཟེར་གི་རེད། ལ་ཟེ། ང་ཚོ་གནའ་སྔ་མོ་གི་ལ་ཟེ་རྙིང་པ། དཔེ་མ་སྲིད་པ་ཡག་པོ་འདུག་ཨ། ཤ་པ་ཅན་དེ་ཉོ་འགྲོ་དགོས་འདུག་གོ་ཟེར་གི་རེད། ཚང་མ་ཚེ། ཚང་མ་ཚེ། ཡ་ཡ། ཁྱོད་ག་རེད། ཨ་ཙི། ང་ཚོ་ད་ལྟ་ཐེ་ཟི་དེ་འདྲ་རྙིང་པ་འདྲ་པོ་དེ་འདྲ་ཨེ་ཡོད། ཐེ་ཟི་གསར་པ། ཨོ། ཨ་ན། སྣང་ས་ཁ་སྤྲོད། དཔེ་མ་སྲིད་པ་གི་ཡག་པོ་ཞིག་ད་མ་ཅིག་ལེན་ན་འགྲིག་གི་རེད་པས་ལ། ཡོ་ཡོ་ཨ། ཁྱོད་གཉིས་སྔོན་ལ་ཚུར་འདྲི་ཨ། ཁྱོད་གཉིས་ཚུར་འདྲི་ཨ། ངས་ཡག་མོ་ཞིག་ལྟ། ཨེ་འདི་ལྟ་སོང་ཨེ་འདི། ད་ངོ་མ་འདྲ་ཅིག་ཆ་ཆ་ཆུང་རེད་དོ། སྣང་ས་ཁ་སྤྲོད། དཔེ་མ་སྲིད་པ་ཡག་པོ་ཞིག་འདུག་ཨེ་འདི་ཆ་ཚང་ལ་གོང་ཚད་ག་ཚད་ཡང་། ཨེ་འདི་ཆ་ཚང་། ཨོ་ཨོ། ཨོ་ཡ། ང་འདྲ་མ་ཞིག་ང་འདྲ་མ་ཞིག་ཟེར་གི་ཁྱོད་ལ། ཨ་ཙེ་མ་ཙེ། ཆ་ཚང་ལ་གོང་ཚད་ག་ཚད་ཡིན། ཡང་མ་ཟེར་བ། ཨོ་ཨོ། ཅ་ཡ་ཅེ་མ། 4800། ཨེ་འདི་ཚང་མ་ལ། ཨོ། ལྟ་སོང་ཨེ་འདི་མི་དགོས་ཀྱི་ཨེ་ག་རེ་ཉོ་འགྲོ་ན། ང་ཟེར་ཁེ་དེ་འདི། 3500། 3500། ཨ་ཚོ་ཚང་མ་ཉོས་ན་4800་ཟེར། སྣང་ས་ཁ་སྤྲོད་གཅིག་པོ་ཉོས་ན་3500་ཡིན་ཟེར། དེ་ནས་ཡག་པོ་ལོ་དུ་ད་ཚང་མ་མཉམ་པོ་ཉོ་འགྲོ། ཡག་པོ་ལོ་ཡོད། ཡག་པོ་ལོ་དུ་ངོ་ན་ངོ་མ་ཡག་མོ་འགྲོ་འདུག་དེ་ཁྱོད་ཡག་མོ་ལོ་དུ་ང་ཉོ་བདེན་པ་ཡིན་ར། ངས་ང་ཚོང་བདེན་པ་ཡིན། ཁྱོད་ཧ་ཚོང་བདེན། ཨོ་རེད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 ། ཡག་པོ་ཅིག་ལོ། ཅ་ཡ་ཅེ་མེད་ག་ཚད་ཨེ་འདི་ཆ་ཚང་ཅ་ཡ་ཅེ་མེད། 4200་ཆེ། 4200་ཨང་། 4200་གོང་ཏོག་ཙམ་མཐོ་ཆེ་དེ་ཨ་ཡི། ང་གཉིས་ན་ཚ་ཡོད་རུ་གོ་ཟ་ཟ་ཆེ། ཙ་མ་ཙེ་ཙ་མ་ཙེ། ངས་གོང་ཚད་ཅིག་ཟེར་ཁྱོད་སྤྲོ་མ་ལོང་ར། ཡོད་ན་བཙོང་མེད་ན་ཤུ་རྒྱམ་ཆུ་ར། ཨོ་2500་རེད་ཆེ་རེད། ཨེ་ལ། ཡག་མོ་ཅི། 2500་རེད་དུ་ཉོ། 2500་ཅི། དེ་ཅ་ཡ་ཅེ་མེད་པ་ག་ཚད་དགོས། ཅ་ཡ་ཅེ་མེད་པ་ག་ཚད་དགོས། 4000་ཨང་། ད་4000་ལ་ཉོ་ཐུབ་མ་དེ། དེ་ནས་2800་བྱས་ན། ཨ་ལ། ཡོད་མ་རེད། ཨ་ཡོ་དེ་ནས་སྤྲོ་མ་ལོང་། དེ་2800་མ་ཚོ་ན་དེ་མ། 2800་ཨ། ཨ་ལ། ཨ་ལ། ཡ་ད་བཙོང་གི་ཡ་ཡ་དེ་ནས་ངས་ཉོ་ར། ད་ཅི། རེད་རེད་རེད། བཀྲ་ཤིས་ཆོས་སྒྲོན་ལ་ངོ་སོ་འདྲ་ཅི་ཡོད་མ་རེད་ཟེར་གི་རེད་ཁྱོད་ལ། ད་སོ་ཡག་མོ་འདུག་དེ་རྒྱ་དུ་རྒྱ་ལ་བཙོང་གཞི་དང་འདྲ་མ་ར་ར། ང་ཚོ་བོད་ལ་བཙོང་རེད་ར། བོད་རིགས་ལ་ཁེ་བཟང་ཏོག་ཙམ་ཡོད་ན་བཙོང་གི་རེད་ཨེ་རེད་ཟེར་གི་རེད་ཟེར་མོ་ཚེ། དེ་ནས་ཅི་རེད་ཟེར། ད་2800་ཇ་ཇ་ཇ་ཟེར་ངོ་མ་དྲ་རྒྱས་པ་སྤྲང་མོ་རེད་ར། ཨ་པོ་ཡོ་ཁོ་ཚོ་ཅི་ཁ་ཅིག་ཕན་འདུག་ད་ཟེར་གི་རེད་ཨ་ཡོ། བཀྲ་ཤིས་བདེ་ལེགས། ཨོ་ཡོ། ཁ་དྲོ་བཀྲ་ཤིས་བདེ་ལེགས། ཨོ་ཡོ། དང་པོ་སྣང་ས་ཁ་སྤྲོད་དཔེ་མ་སྲིད་པ་གི་ཡག་པོ་ཅིག་རག་དེ་ཨ། དེ་ཁྱོད་རྣམ་པ་ཉོ་བསམ་མཁན་ཡོད་ན། ཨོ་དེ་ནས་རྒྱ་ལོ་དེ་ན་ཁ་པར་འགྲོ་ཁ་ཐུག་ཁ་པར་བྱེད་འོང་རོགས་བྱེད། བཀའ་དྲིན་ཆེ། དེ་སྒོར་མོ་ཏོག་ཙམ་གོ་ཆེ་སྤྲད་འོང་ཨ། བཀའ་དྲིན་ཆེ་ཨ། ཨོ་ཡ། 抖音。